འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་ཆེ། ད་ང་ཚོ་ཀུན་གླེང་བགྲོ་གླེང་དངོས་གཞི་འགོ་འཛུགས་ཞུ་གི་ཡིན། ད་རེས་ཀུན་གླེང་གིས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲེས་ཡོལ་ཆ་ཚང་ཕེབས་རྒྱུའི་དགོངས་བཞེད་ཡོད་ཅེས་བཀའ་གནང་བའི་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་ཡང་གླེང་མོལ་ཞུ་ཡས་ཆེད་དུ་འདི་ག་ཝ་ཤིང་ཊོན་དུ་བཅའ་བཞུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་དེར་གདན་འདྲེན་ཞུས་ཡོད། རིན་པོ་ཆེ་དེར་ཕེབས་པ་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཆབས་ཅིག་རིན་པོ་ཆེ་ཐོག་མར་ངས་འཚམས་འདྲི་ཞུ་གི་ཡིན། རིན་པོ་ཆེ། ངའི་ངོས་ནས་ཡང་ཐུགས་རྗེ་ཆེ་ཞུ་བ་དང་འཚམས་འདྲི་ཞུ་བ་ཡིན། ལགས་སོ། རིན་པོ་ཆེ། ད་ཅིག་གི་བོད་མི་ཚང་མས་བར་ལམ་དོ་སྣང་བྱས་གནས་ཚུལ་འདི་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་གར་གྱི་ཅིག་གསར་འགོད་པ་ཅིག་གིས་བཀའ་འདྲི་ཞུས་པ་དེའི་ལན་ནང་ལ་ཡ་ད་ཅིག་གི་བགྲེས་ཡོལ་ཆ་ཚང་ཅིག་ཕེབས་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ཅེས་བཀའ་སློབ་ཅིག་ཕེབས་ཤག་བྱས་ཙང་རིན་པོ་ཆེ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་འདིའི་གི་དགོངས་དོན་གཙོ་བོ་རུ་བ་ཅིག་ག་རེ་རེ་ཅིག་དགོངས་ཀྱི་ཡོད་ན་རིན་པོ་ཆེ། རྣམ་རྒྱལ་ལགས། ངས་དང་པོ་དེ་གནས་ཚུལ་གཅིག་གསལ་པོ་ཅིག་དེ་རིང་ཞུ་འདོད་བྱུང་། གཞི་རྩའི་དཔེར་ན་ད་རྒྱ་བོད་ཀྱི་འབྲེལ་བ་ལ་སོགས་པ་དེ་འདྲའི་ཐོག་ལ་ཨ་ནི་རྣམ་པ་ཚོས་ང་སྐབས་རེ་ཤོག་གསུངས་རྗེས་ངས་སྐད་ཆ་བཤད་ཡ་དེ་གཞུང་འབྲེལ་རང་ཐོག་ནས། གང་ལྟར་འཇོན་གྱི་ཡོད་ན་མེད་ན་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ད་ཅིག་མིང་ཅིག་འཁྱེར་ཡོད་པ་ཡིན་ཙང་། ད་རིང་གནས་ཚུལ་དེ་ཡང་ཁ་སང་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཡང་ངས་བསམ་ཚུལ་ཞུ་ཡ་དེ་འདྲ་མ་རེད་ད། དེ་གནས་ཚུལ་ཞེ་དྲག་གི་དཔེ་དེ་རང་གཏིང་ཟབ་པོ་རེད་ལ། དེ་མིན་རྒྱལ་བ་རིན་པོ་ཆེ་ནས་ཐད་ཀར་ཨ་ནི་ཅིག་བཀའ་གནང་དགོས་པ་ཅིག་རེད་མ་གཏོགས། དེ་ཡང་ཅིག་སྐུ་ཚབ་ཀྱིས་དེ་ཐོག་ལ་འགྲེལ་བཤད་བྱེད་ཡག་གི་དེ་བྱེད་ཐུབ་ཡག་གི་གནས་ཚུལ་དེ་འདྲ་རྩ་བ་ནས་མ་རེད། ད་ཡིན་ན་ཡང་གནས་ཚུལ་འདི་གཙོས་པའི་གི་དཔེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་ད་ཉམས་མྱོང་ཏོག་ཙམ་ཡོད་པ་ཡིན་ཙང་། ད་ཡང་ངས་ཉམས་མྱོང་དེ་འདིར་ལྟ་ལ། དེང་སང་ཡང་ཉམས་མྱོང་ཟེར་ཡ་གནས་ཚུལ་དེ་ཅིག་གནད་འགག་ཡིན་ནི་མང་པོ་ཞིག་འདུག་ག་ལ། དེ་གཟབ་གཟབ་བྱས་ན་མ་གཏོགས། ད་ཨ་ལས་གཞན་དག་གི་ཉམས་མྱོང་གནད་འགག་ཆེན་པོ་མེད་པ་ཡིན་ན་ཡང་གནས་ཚུལ་ཐོག་ལ་ད་ང་ཚོ་ལོ་རྒྱུས་མང་པོ་ཞིག་ཤེས་ཀྱི་ཡོད་པ་ལ། འོ་དེ་འདྲའི་ཐོག་ནས་ཨ་ནི་རྣམ་པ་ཚོ་དེ་རིང་ང་ཤོག་གསུངས་བྱས་འདུག་བཀའ་གནང་པ་ཡིན་ཙང་ངའི་ངོས་ནས་བཅར་བ་ཡིན། ཨ་ནི་དེ་རིང་ཐོག་མ་དེ་ཁྱེད་རང་དེ་གསུངས་སོང་བ་ལ། ཉེ་ཆར་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བཀའ་གནང་པ་ཡིན་ཙང་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་གནས་ཚུལ་ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་དགོས་པའི་བཟོ་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་ན་ང་ཞེ་དྲག་དགའ་པོ་བྱུང་། ངས་ཡང་ཞེ་པོ་ཅིག་རང་དོ་སྣང་ཆེན་པོ་ཡོད་པ་ཅིག་མཐོང་གི་མི་འདུག་ད་ལ། ངས་དྲང་པོ་ཡིན་འདུག་ངས་བོད་པའི་མི་དེ་ཚོ་དེང་སང་མཁྲེགས་པོ་ཞིག་ཆགས་བཞག་བསམ་གྱི་འདུག་ལ། གཞི་རྩའི་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་དེ་རིགས་དེ་ཡང་གསར་པ་ག་གེ་མ་རེད། ད་རྣམ་རྒྱལ་ལགས་ལས་ང་རྒན་པ་རེད། རྣམ་རྒྱལ་ལགས་ཁྱེད་རང་ཡིན་པ་ཡིན་ན་ང་ཚོ་ད་སྤྱི་ཚོགས་ནང་དགའ་རོགས་ཞུ་བར་བ། ཐོག་མར་དེ་ཕལ་ཆེར་69་འདུག་པ་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ག་དུས་ཡིན་པ་ཡིན་ན་དེ་རེད་པ། ད་སྐུ་མདུན་གྱིས་གཅིག་ནས་དཔེ་ཐོག་གསལ་པོ་རང་ཅིག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཏེ་ཅིག་ད་དམངས་གཙོ་ལམ་ལུགས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་གནང་པ་ཡིན་ཙང་དེ་དཔེ་ཐོག་གཙང་མ་ཅིག་མཐའ་མ་མཐའ་མ་དེ་ལ་ཨ་ནི་བོད་སྤྱི་པའི་ལས་དོན་ཡོངས་རྫོགས་དེ་ཨ་ནི་བོད་མི་ཚོ་རང་གིས་འགན་འཁྱེར་དགོས་པ་དེ་ད་དེ་ཐོག་མ་ནས་དགོངས་པ་འདུག་སེ་རེད་པ་ལ། དེ་འདུག་སེ་ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་གིས་ལམ་སང་ད་ཁྱེད་རང་ཚོ་སྒང་ལ་འདུག་སེ་གཡུགས་པ་ཡིན་ད་ཟེར་གྱི་མ་ཡིན་པ་བྱས་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས། སྤུ་གུ་མ་སོ་ཆུང་ཆུང་སྐབས་ནས་ད་གོམ་པ་རྒྱག་བསླབ་བྱས། ཨ་ནི་འདུག་སེ་ཁྱ་རེ་ཁྱོ་རེ་བྱས་བྱས་ད་གང་ལྟར་ངས་བལྟས་པ་ཡིན་ན་ཕལ་ཆེར་69་ཐུབ་པ་ཡིན་པ་ཡོད། ག་རེ་ཟེར་ན་70་དོན་གྲངས་ནང་དུ་བ་ལ། རྡ་རམ་ས་ལ་ད་ལྟ་དཔེ་མཛོད་ཀྱི་ད་དུས་དེ་ད་ལྟ་ཚོགས་ཁང་ཞིག་ད་རྒྱས་པ་ག་གེ་ཡོད་མ་རེད་པ། ཕལ་ཆེར་ཚོགས་ཁང་ཆེ་ཤོས་རུ་དེ་དཔེ་མཛོད་འོག་གི་ད་ལྟ་དེ་ནང་རེད། ང་ཚོ་ཚོགས་པའི་སྐབས་དེ་ཡིན་པ་ཡིན་ན་ཡང་ངས་གསལ་པོ་དྲན་གྱི་འདུག་ད་ལྟའི་དཔེར་ན་བཀའ་བློན་ད་ཁྲི་པ་ཟམ་གདོང་རིན་པོ་ཆེ་ད་བྱས་ང་ཚོ་དུས་དེ་ནས་དཔེར་ན་སྐུ་མདུན་གྱི་ཡིན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་གི་བར་ལ་མི་གཅིག་བཞག་ན། ཨ་ནི་ད་དུས་དེ་ནས་སྐུ་མདུན་དགོངས་པ་དེ་གང་ལྟར་དེ་རེད། གཙོ་བོ་དེ་རིམ་པས་གང་ཟག་ཅིག་དམངས་གཙོ་སྒང་ལ་འགྲོ་ཐུབ་པ་ཅིག་དང་ལྷག་པར་དུ་ཨ་ནི་ག་དུས་ཡིན་པ་ཡིན་ན་ཡང་། ཨ་ནི་ཁྱེད་རང་ཚོ་ཨ་ནི་མ་འོངས་པ་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གལ་ཏེ་མེད་པའི་དུས་ཤིག་སླེབས་པ་ཡིན་ན་ཡང་བོད་སྤྱི་པའི་གི་ལས་དོན་དེ་བོད་རང་གི་ཐོག་ནས་འགན་འཁྱེར་ཐུབ་པ་ཅིག་འོ་འདུག་སེ་ཡིན་པ་ཡིན་ཙང་གཅིག་ནས་གནས་ཚུལ་དེ་གསར་པ་ཅིག་ག་གེ་མ་རེད། ད་ཡིན་ན་ཡང་དེ་རིང་བཀའ་གནང་དེ་ཚོ་ཨ་ནི་དེ་གནད་འགག་ཞེ་པོ་ཅིག་བརྩི་དགོས་པ་ཅིག་རེད་ད་ལོ། གནད་འགག་ཞེ་པོ་ཅིག་བརྩི་དགོས་པ་ཅིག་རེད། དཔེར་ན་ཕྱོགས་གཅིག་ནས་ངས་ད་ལྟ་ཞུ་བ་ཞུ་གསུང་བྱས་བྱས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཏན་ཏན་རང་རེད། གསལ་པོ་ཞེ་དྲག་རེད། དེ་དཔེ་ཡང་ནས་ཡང་དུ་གསལ་པོ་གསུངས་ཡོད་རེད། དཔེར་ན་ད་ལྟའི་དཔེར་ན་རྒྱ་བོད་ཀྱི་དཔེར་ན་ཅིག་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་བཀའ་གཅིག་དེ་ང་སྒེར་གྱི་དཔེར་ན་ཅིག་ཏཱ་ལའི་བླ་མ་དང་རྒྱ་ནག་གི་གནས་ཚུལ་ག་གེ་མ་རེད་ད། འདི་བོད་མི་རིགས་དང་ད་རྒྱ་ནག་གཞུང་གི་འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་དུས་ཡིན་པ་ཡིན་ན་མ་འོངས་པ་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གསལ་པོ་གསུངས་སོང་ཨ་ལོ། བོད་ཀྱི་གནད་དོན་ཡིན་པ་ཡིན་ན་ཐག་གཅོད་བྱུང་བའི་མཚམས་ལ་ཆབ་སྲིད་ཀྱི་འགན་ཁུར་དང་ཆབ་སྲིད་ཀྱི་མཚན་གནས་རྩ་བ་ནས་བཞེས་ཀྱི་མེད་གསུངས་པ་དེ་ངོ་མ་ནི་དེ་རེད་པ་ལ། ད་ཡིན་ན་ཡང་བར་སྐབས་ཅིག་ནས་ཨ་ནི་ད་ཆེས་དཔེར་ན་ཅིག་འབྲེལ་ཡོད་རེད། བཀའ་གནང་དེ་ཨ་ནི་ཉེ་ཆར་ད་ག་རང་རེད། ཁྱང་དེ་ཕལ་ཆེར་བཀའ་དང་པོ་དེ་ཨ་ནི་ད་མ་གཞི་སྐུ་མདུན་ནས་ངས་བལྟས་པ་ཡིན་ན་ཐུགས་སྣང་ཡག་པོ་གནང་ཡོད་པ་ཡིན་ན་དེ་རྣམ་འགྱུར་དང་དེའི་གི་དཔེར་ན་ཅིག་དེ་དང་འབྲེལ་བ་ཡོད་པའི་བཀའ་མང་པོ་གནང་ཡོད་རེད་བསམ་གྱི་འདུག་ད་ཡིན་ན་གསལ་པོ་ཅིག་ཉེ་ཆར་དཔེར་ན་ཅིག་ཟླ་བ་ཁ་ཤས་སྔོན་ལ་ཁེ་ན་ཌ་བྱོན་གནང་བའི་སྐབས་དེ་ལ་དང་པོ་དེ་རྒྱ་རིགས་ཚོར་བཀའ་ཅིག་གནང་སོང་། དུས་དེ་ང་ཡོད། དུས་དེ་ངས་གོ་བ་ལ་བྱས་པ་ནི་རྒྱ་སྐད་ཀྱི་ཚགས་པར་དེ་ཚོ་ནང་གནས་ཚུལ་ག་རེ་ཐོན་པ་འདྲ་ལ། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབྱིན་ཇི་སྐད་ཤེས་མཁན་དབྱིན་ཇི་སྐད་ཀློག་ཐུབ་མཁན་རྒྱ་སྐད་ཤེས་མཁན་མང་པོ་རེད་པ། དུས་དེ་ང་རང་སེམས་ནང་དེ་བྱུང་། ཁ་སང་སྐུ་མདུན་དེ་རིང་བཀའ་གནང་དེ་གཞི་རྩའི་ཐོག་གསར་པ་ག་གེ་མ་རེད། ཡིན་ན་ཡང་དུས་ཚོད་ཡང་ངེས་ཅན་ཅིག་གསུངས་བྱས། འོ་ང་ཚོ་ཨ་ནི་ཅིག་ཟླ་བ་དྲུག་ཙམ་དྲུག་ཙམ་ནང་ལོགས་རྡ་རམ་ས་ལ་ཨ་ནི་གྲོས་ཚོགས་ཚོགས་འདུ་ཚོགས་རེད་ད། དེའི་སྐབས་ལ་ཨ་ནི་ད་ཁྱེད་རང་ཚོ་གསལ་པོ་ཤེས་ཀྱི་རེད། མ་འོངས་པ་དཔེར་ན་ཅིག་ དེ་དྲི་བ་དེ་ག་རེ་ཟེར་ན་དེ་རེད། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་འབྲེལ་བ་དེ་ག་རེ་རེད། བཙན་བྱོལ་ད་ལྟའི་དེ་སྒྲིག་འཛུགས་དང་བཙན་བྱོལ་ད་དཔེར་ན་གཞུང་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ག་རེ་ཡོད་རེད། དེ་ཐུགས་འགན་ག་རེ་ཡོད་རེད་ཟེར་བྱས་ཡ་བཀའ་འདྲི་ཞུ་བ་དེ་རེད། ལགས་སོ། འོ་དེའི་ལན་དེ་ལ། དེ་གསུངས་པའི་སྐབས་དེ་ནས་ངས་བལྟས་པ་ཡིན་ན་ལམ་སང་ད་གནས་ཚུལ་དེ་འདྲའི་གནད་འགག་ཆེན་པོ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་དཔེ་འཁྱག་དམ་མང་པོ་དེ་འདྲའི་ཞེ་པོ་ཅིག་ཡོང་གི་འདུག་ག་ལོ། བྱས་ཙང་ད་དེ་མར་ཅིག་ཕྱིན་པ་ཡིན་ན། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི། ད་ད་ཆ་ཁྱེད་རང་གསུངས་པ་ཡིན་ན་དེ་ཐོག་ཞེ་དྲག་གི་དོ་སྣང་ཆེན་པོ་ཅིག་བྱེད་ཀྱི་འདུག་ཟེར་གྱི་འདུག་གསུང་གི་ཡོད་རེད། དོ་སྣང་བྱེད་དགོས་པ་རུ་ཅིག་རེད། དཔེར་ན་དེང་སང་ངས་བལྟས་པ་ཡིན་ན་རྩ་བའི་ང་ཚོ་དཔེར་ན་ཅིག་མི་གི་དབང་སྒྱུར་མ་ཡིན་པ་བྱས་བྱས་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་རྩ་བ་ཆེན་པོ་ཞེ་དྲག་བརྩིས་བྱས་དེ་ཐོག་ནས་ད་ལྟའི་བཀའ་བློན་ཁྲི་པ་ཡང་ཞེ་པོ་ཅིག་དེ་ཡོད་རེད། དེ་དངོས་གནས་ཞེ་དྲག་ཡག་པོ་རེད། དེ་བྱེད་དུས་ཙང་ནས་ད་ལྟ་རིན་པོ་ཆེ་གོང་དུ་གསུངས་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ད་ལོ་30་40་གོང་ནས་ད་གང་ལྟར་ཅིག་བོད་མི་ཚོ་ལ་འགན་ཁ་དེ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པ་ནང་བཞིན་བྱས་ནས་ད་གང་ལྟར་འགན་འཁྱེར་ཡས་ཀྱི་ད་ཅིག་གྲ་སྒྲིག་བྱེད་དགོས་བཀའ་སློབ་གནང་ནས་ད་རིམ་པས་རྒྱུན་ད་བར་ལམ་གྱི་འགྱུར་བ་དེ་འདྲ་ཞིག་གནས་ཚུལ་ད་ཅིག་འཕེལ་རིམ་དེ་འདྲ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་བགྲེས་ཡོལ་ཟེར་ཡས་དེ་ད་ཅིག་སྤྱིར་བཏང་རྒྱལ་སྤྱིའི་ནང་ལ་ཡ་ད་ཅིག་གོ་དོན་ཅིག་དང་ཡང་ང་ཚོ་བོད་མིའི་གི་ཐོག་དཔེར་ན་སྐྱབས་མགོན་རིན་པོ་ཆེ་འབྲེལ་བ་ཡོད་པའི་ཐོག་ནས་ད་བགྲེས་ཡོལ་ཕེབས་ཀྱི་ཡིན་གསུངས་དུས་ཙང་ནས་ཁོ་ཡང་གོ་བ་དེ་ཏན་ཏན་ཅིག་ཅིག་ན་མ་འདྲ་ཡོད་ཀྱི་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་བགྲེས་ཡོལ་ཕེབས་ཀྱི་ཡིན་གསུངས་དུས་ཙང་ནས་ཅིག་ག་རེ་ཐོག་ལ་ཡང་བགྲེས་ཡོལ་ཕེབས་ཀྱི་ཡིན་གསུངས་གི། ད་དཔེར་ན་རིགས་གཅིག་ཟེར་ན་ཆབ་སྲིད་ཀྱི་ཐུགས་འགན་ནས་བགྲེས་ཡོལ་ཕེབས་ཀྱི་ཡིན་གསུངས་པ་རེད་ཟེར་བྱས་ད་ཅིག་སྣ་ཚོགས་ཤིག་འགྲེལ་བཤད་རྒྱབ། བྱས་ཙང་དེ་བགྲེས་ཡོལ་ཕེབས་ཀྱི་ཡིན་གསུངས་ཡས་དེ་ད་ང་ཚོ་བོད་པ་ཚོས་གོ་བ་ལེན་ཕྱོགས་དང་དེ་ལ་དང་ལེན་བྱེད་ཕྱོགས་ག་འདྲ་རེ་བྱེད་དགོས་རེད། ད་དེ་ད་ངས་ཕལ་ཆེར་གསལ་པོ་རེད་བསམ་གི། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ཀྱི་ད་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་རེད་པ། ད་དེ་རེད་དེ་ད་རྒྱལ་བ་རིན་པོ་ཆེ་གི་ག་ས་དོན་ནང་གལ་གི་ཡོད་མ་རེད་ལ། ད་ཡིན་ན་ཡང་ད་ལྟའི་དེ་ངས་བལྟས་པ་ཡིན་ན་འཛིན་སྐྱོང་དང་ལྷག་པར་དུ་གཙོ་བོ་དེ་བོད་གཞུང་ཟེར་ན་འདྲ། བཙན་བྱོལ་བོད་གཞུང་ཟེར་ན་འདྲ། བཙན་བྱོལ་སྒྲིག་འཛུགས་ཟེར་ན་འདྲ། དེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་འབྲེལ་བ་ཞུས་ནས་མ་བྱུང་། དེ་གི་ཐོག་ལ་ཐུགས་འགན་དེ་ད་བར་སྐབས་ཅིག་ནས་ཉིན་རེ་ཉིན་རེ་གི་འགན་ཡོངས་རྫོགས་དེ་བཀའ་བློན་ཁྲི་པའི་ཐོག་ཏུ་ཕར་གནང་ཅིག་ད་དེ་གསལ་པོ་ཞེ་དྲག་རེད་པ། ཡིན་ན་ཡང་དཔེར་ན་ཅིག་ད་དཔེར་ན་ཕྱི་རྒྱལ་གྱི་ནི་དབྱེ་བ་ཕྱེ་གི་འདུག་བ། གཞུང་གི་དབུ་ཁྲིད་དང་རྒྱལ་ཁབ་ཀྱི་དབུ་ཁྲིད། ད་བར་སྐབས་ཅིག་ནས་གཞུང་གི་དབུ་ཁྲིད་དེ་ཕལ་ཆེར་རྩ་བ་ནས་གནང་གི་མེད་པ་རེད། ད་ཡིན་ན་རྒྱལ་ཁབ་ཀྱི་དབུ་ཁྲིད་ད་དཔེར་ན་ཅིག་གསལ་པོ་རྟོགས་པའི་ཆེད་དུ་ལ་ད་ལྟའི་དུས་སུ་བཀའ་གནང་སྟངས་བལྟས་པ་ཡིན་ན་ཕལ་ཆེར་མ་སོང་དཔེར་ན་ཅིག་ད་ཅིག་རྒྱལ་ཁབ་དབུ་ཁྲིད་ཡིན་པའི་ཆ་ནས་གནང་སྒོ་ཁག་ཅིག་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་གནང་མ་དགོས་པ་ཅིག་དགོངས་པ་བཞེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡིན་ན་ཡང་དེ་རེད། ད་ངས་ད་ཡིན་ཞུ་བ་ནང་བཞིན་གྱི་དེ་རེད་དེ་རྒྱལ་བ་རིན་པོ་ཆེ་ཚབ་བྱས་ནས་ང་ཚོ་བཤད་ཐུབ་མ་རེད། ད་ངའི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདུག་སེ་བྱས་གནད་འགག་ཆེན་པོ་བརྩིས་བྱས་སེམས་འཚབ་ཐོག་ནས་དོ་སྣང་བྱེད་དགོས་པའི་གི་གནས་ཚུལ་ཞིག་རེད། དེ་འདྲ་ཡིན་པ་ཡིན་ཙང་གཙོ་བོ་དེ་རེད། གཉིས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ང་ཚོ་གུས་ཞབས་ཞུ་དགོས་རེད་བསམ་གི། དགོངས་པ་དེ་རླབས་ཆེན་ཞིག་རེད། ང་རིན་པོ་ཆེ་ཡིན་པ་ཡིན་ན་ཐོག་མ་རང་ནས་དེ་ཞེ་དྲག་ག་ས་དེ་རྒྱབ་སྐྱོར་ཞུ་མཁན་ག་གེ་མེད། སྔོན་མ་ངས་ཞུས་པ་ནང་བཞིན་ཞིག་གི་70་དོན་གྲངས་དུ་བ་རྩོད་པ་བརྒྱབ་པའི་སྐབས་དེ་ནས་ང་རང་བསམ་པ་ཡིན་ན་ད་ལྟའི་ང་ཚོ་བོད་མི་རིགས་ཀྱི་གོང་བུའི་ནུས་པ། ལྷག་པར་དུ་ད་ལྟ་དཔེར་ན་ཅིག་བཙན་བྱོལ་ད་བཞུགས་སྒར་རྡ་རམ་ས་ལ་ཡོད་པའི་གི་བོད་གཞུང་གི་སྒྲིག་འཛུགས་དེ་ད་59་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ནས་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད་པ། ད་ད་ལྟའི་དཔེར་ན་བཙན་བྱོལ་སྒྲིག་འཛུགས་འདི་བོད་རིགས་ཡོད་དོ་ཅོག་ད་བོད་ཆོལ་ཁ་གསུམ་ཟེར་ན་འདྲ་དེ་གཅིག་གྱུར་ཡིན་པའི་གི་དེ་ཡང་དམངས་གཙོའི་ངོ་བོ་ཅན་ཅིག་ཆགས་བསྡད་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་འདི་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདི་རང་གི་སྐབས་ལ་བྱུང་བ་ཅིག་རེད་པ། དེའི་གི་སྒྲིག་འཛུགས་དེ་ཚོགས་པ་བྱས་པ་ལ་ང་རང་འགྲོ་སོ་རུ་ཅིག་བསམ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་དེ་དང་འབྲེལ་བ་མེད་པ་དང་རྒྱལ་བ་རིན་པོ་ཆེ་དེ་གི་དབུ་ལ་མ་ཞུགས་མཁན་གྱི་དེ་འདྲའི་གི་སྒྲིག་འཛུགས་ཅིག་ཚོགས་ཐུབ་ཀྱི་རེད་བསམ་པའི་གི་ད་ང་རང་དེར་ད་བློ་ཁོག་ཆུང་དྲགས་པ་དང་སྙིང་སྟོབས་ཆུང་དྲགས་པའི་སྐྱོན་རང་རེད། དེང་སང་མང་པོ་ཅིག་གིས་དེ་ཕན་ཆད་མང་པོ་ཟེར་ནས་ཁག་ཅིག་དེ་ཐུབ་ཀྱི་རེད་བསམ་གྱི་ཡོད་པ་འདྲ། ང་རིན་པོ་ཆེ་དེ་བསམ་གྱི་མེད་ལ། དེ་འདྲའི་གི་སྒྲིག་འཛུགས་ཅིག་ལ་དམིགས་བསལ་གྱི་ག་ས་དེ་ཞེ་དྲག་ད་གུས་ཞབས་མེད་པ་མ་རེད་ད་ལ། འབྲེལ་བ་ཡང་བྱེད་འདོད་ཡོད་མ་རེད། དེ་འདྲ་ཡིན་ཙང་ཕལ་ཆེར་ཁྱེད་རང་མཁྱེན་གྱི་ཡོད་པ། དཔེར་ན་ང་རུ་ཆ་བཞག་པ་ཡིན་ན། སྔོན་མ་དཔེར་ན་ཅིག་རྡ་རམ་ས་ལ་འགྱུར་བ་ཆེན་པོ་བཏང་གནང་བྱས་ནི་ཕ་ནས་བཀའ་གནང་བྱས་ད་ཁྱེད་རང་ཚོ་ད་ལྟ་སྔོན་མའི་བཀའ་ཟུར་འདི་ཚོ་མུ་མཐུད་ནས་བཀའ་ཟུར་གྱི་དཔེར་ན་ཅིག་ད་ལྟ་དེ་གདན་ཐོབ་དེ་ཉར་གྱི་ཡིན་ན་ཨ་ནི་གཞུང་ཞབས་ནས་མར་དོན་དགོས་རེད། ཨ་ནི་གལ་ཏེ་གཞུང་ཞབས་ནང་མུ་མཐུད་ནས་བསྡད་འདོད་ཡོད་པ་ཡིན་ན་ཨ་ནི་བཀའ་ཟུར་གྱི་ཐོབ་ཐང་དེ་དོར་དགོས་རེད་ཟེར་བྱས་བཀའ་གནང་པའི་སྐབས་དེ་ཐེ་ཚོམ་མེད་པ་བྱས་བྱས། བཀའ་ཟུར་གདན་ཐོབ་ཉར་བ་ཡིན། དེ་ག་རེ་ཟེར་ན་གདན་ཐོབ་ཆེད་དུ་མ་རེད་ད་ལོ། གདན་ཐོབ་གཙོ་བོ་བརྩིས་པ་ཡིན་ན་ཕལ་ཆེར་ད་ལྟ་འདི་ཚོགས་གཙོ་ཟུར་པའི་གི་རྐུབ་བཀྱག་ཉར་བ་ཡིན་ན་ཏོག་ཙམ་མཐོ་བ་ཡོད་རེད། ཡིན་ན་ཡང་ངས་ད་ལྟ་ཞུས་པ་ནང་བཞིན་བྱས་ཀྱི་ཨོ་སྐལ་པ་བཟང་པོ་ཞེ་པོ་ཞིག་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ཁྲིད་པའི་གི་གཞུང་ཞིག་ནང་ལོགས་ལ་སྐུ་མདུན་རང་ནས་ཐད་ཀར་བསྐོ་བཞག་གནང་བའི་གི་བཀའ་བློན་ཅིག་བྱས་མྱོང་པ་ཡིན་ཙང་ད་དེ་ཨ་ནི་སོ་སོ་ཡིན་པ་ཡིན་ན་རྩ་བ་ཆེན་པོ་བརྩིས་བྱས་དེ་འདྲ་ཡིན་པ་ཡིན་ཙང་ང་རུ་ཕྱིན་པ་ཡིན་ན། དེ་འདྲའི་གི་དཔེར་ན་ཅིག་ང་ཚོ་གོང་བུ་ནུས་པ་དང་དེ་ནས་ཐུག་མ་བསམ་པ་རེད། དེ་མི་དེ་ཡིན་ན་དེ་ང་སྒེར་གྱི་གནས་ཚུལ་ཅིག་རེད། ད་ལྟ་གཙོ་བོ་དེ་དེ་རེད། ད་བོད་པ་ཚོ་ག་རེ་བསམ་བཏང་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེས་ཐུགས་རེ་གནང་པ་གཞིར་བཟུང་ཅིག་གིས་ད་ང་ཚོས་རྐང་པའི་སྒང་ལ་ལངས་ཐུབ་ཡག་གི་སྤོབས་པ་ཡོད་པས་ནུས་པ་ཡོད་པས། འདས་པའི་གི་དཔེར་ན་ལོ་10་15འི་རིང་ལ་ང་ཚོས་དཔེར་ན་ཅིག་བྱེད་སྟངས་བཤད་སྟངས་ལྷག་པར་དུ་ཨ་ནི་འགན་ཁུར་ཡོད་པའི་གི་མི་སྣ་ཚོ་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རེ་གནང་པ་ནང་བཞིན་གྱི་ད་ད་ཆ་རྒྱལ་བ་རིན་པོ་ཆེ་གིས་ད་འགན་རུ་ཆ་ཚང་མ་སྤྲད་པ་ཡིན་ན་གཅིག་ནས་ང་ཚོ་འཁྱོག་རེད་པས། གཉིས་ནས་རྒྱལ་བ་རིན་པོ་ཆེ་དེ་བཀའ་གནང་ཡ་དེ་ རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ད་དངོས་གནས་ཡག་པོ་བྱུང་ཤག་ངས་རེ་བ་བྱས་པ་ནང་བཞིན་ཞིག་གི་ད་ཆ་ད་བོད་པ་ཚོ་གི་དམངས་གཙོའི་གི་ལམ་ལུགས་ཀྱི་ཁེ་ཕན་དེ་བདག་པོ་བརྒྱབ་བྱས་ད་ཆ་ཚང་བོད་དུ་རྐང་པའི་སྒང་ལ་ལངས་ཐུབ་འདུག་བསམ་པ་ཅིག་བྱུང་ཤག་དགོངས་བྱས་བཀའ་གནང་གི་ཡོད་རེད་པས། དེ་རེད་དེ་ངས་བལྟས་པ་ཡིན་ན། ཚང་མའི་ཐོག་ནས་དོ་སྣང་ཆེན་པོ་བྱས་བྱས་བསམ་བཏང་དགོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི། ལགས། དེའི་བར་དེ་ཉེ་དུས་སྤྱི་ཟླ་8པའི་ནང་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོ་ཐོག་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བགྲེས་ཡོལ་ལ་ཕེབས་འཆར་ཡོད་པའི་སྐོར་ལ་ཡ་གསུངས་པའི་བརྙན་འཕྲིན་དུམ་བུ་ཅིག་རྣམ་པ་ཚོ་སྙན་སྒྲོན་ཞུ་འདི་ཅིག་གཟིགས་རོགས་གནང་། ས་ད་རིམ་པས་རིམ་པས་ཀྱི་ད་ཕྱེད་རྒན་ཡོལ་དེ་རྒན་ཡོལ་ཆ་ཚང་རུ་སྒང་ལ་ཡ། ང་དེ་འདྲ་ཅིག་བསམ་བཏང་བསྡད་ཀྱི་ཡོད། ངས་རྟག་པར་བྱེད་བསྡད་ཀྱི་ཡོད། ང་དོན་དེ་འགན་རུ་གསུམ་ཡོད། འགན་དང་པོ་དེ་གཉིས་པ་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ག་ཟེར་བ་རེད། འཚེ་མེད་ཞི་བའི་ལྟ་སྤྱོད་ཡར་རྒྱས་གཏོང་ཡག་དང་། ཨ་ནི་དེ་དང་འབྲེལ་ནས་སྙིང་རྗེ་ཡར་རྒྱས་གཏོང་ཡག་ཟེར་མཁན་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ཆོས་ལུགས་མཐུན་སྒྲིལ་ཟེར་ཡག་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། བོད་ཀྱི་Tibetan ད་ག་ཟེར་རེད། སི་ཊྲ་གལ་དེ་ཚད་ཡོད་ཅིག་རེད། ཉི་མ་གཅིག་ངས་དེ་རྒན་ཡོལ་ཆ་ཚང་བྱེད་ཡག་ཅིག་དུས་ཚོད་ཞིག་སླེབས་ཀྱི་རེད། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ནི་ངས་དེའི་ཉིན་མོ་དེ་བ་ད་ངས་མ་92ལོ་ནས་གསལ་པོ་ལབ་ཚར་ཡིན། གཙང་མ་བཞག་ཡག་རེད་མ་གཏོགས་ང་ག་གེ་ལས་ཀ་བྱ་ཡག་རྩིས་ག་གེ་མེད། མིང་འཁྱེར་ཡག་རྩིས་ག་གེ་མེད། ཚང་མ་ད་ག་རང་ཡིན། ད་དེ་འདྲ་ཡིན་དུས། འདི་དེ་བ། ཁྱེད་རང་ཚོ་དེ་ཕྱེད་རྒན་ཡོལ་ཟེར་འགྲིག་མི་འདུག་ཟེར་བཤད་ཤེས་སྐོར་དེ། ཡང་ང་རང་ང་རའི་ཡང་ཐོབ་ཐང་བྱས་བཤད་སྐོར་བ། ས་འདུག་ཟེར་ད། ཡ། ངས་ཁྱེད་རང་ཚོ་སྐད་ཆ་དྲིས་འདུག་ག་འདི་ན་མི་གི་དེ། ང་འགྲོ་བ་མིའི་ཐོབ་ཐང་ཡོད་རེད་ཡོད་མ་རེད། ཡ་འདི་གོ་ནོར་ཐེབས་ཡོད་མ་རེད་ད། ང་སེམས་ཤུགས་ཆག་ནས་ངས་ཟེར་བ་མ་རེད་ད། ངས་འདི་དགོས་པ་རྒྱུ་མཚན་ཞིག་བསྟན་ནས་ཟེར་གྱི་ཡོད་རེད། ཨེ་ནི་གང་ལྟར་ག་ཡིན་ན་མིན་ན་ད་ལོ་76ལ་སླེབས་ཡོད་རེད། ལོ་10ཕྱིན་ན་86ག་སླེབས་ཚར་རེད། ད་དུང་ལོ་10ཕྱིན་ན་96ག་སླེབས་ཚར་རེད། ད་ཁྱེད་རང་ཚོ་དགོངས་པ་གནང་ནས་མ་གནང་རེད་རེད། ང་འགྲོ་གི་རེད་པ། ས་ཁོ་ཨ་མདའ་ནས་བང་བསྒྲིགས་བྱས། རྒྱལ་བ་རིན་པོ་ཆེ་ཡོད་མེད་ལ་མ་ལྟོས་པའི་གཅིག་གི་འགན་ཆ་ཚང་ང་རང་ཚོ་དམངས་གཙོའི་ལམ་གྱི་ཐོག་ནས་ཡར་སྒྲིག་འཛུགས་བཟོས་བཞག་པ་དེ་གི་འགན་ཆ་ཚང་འཁྱེར་བྱུང་ན། འགན་ཆ་ཚང་ཁྱོག་བྱས་འཁྱེར་བཞག་ན་ང་ཡོད་མེད་ཁྱད་ཀྱི་མེད་པ། ད་ལྟ་བར་དུ་རྒྱ་མིས་སྒུག་བསྡད་འདུག་ག་ཏཱ་ལའི་བླ་མ་ཤི་གི་རེད། ད་ཏཱ་ལའི་བླ་མ་པོར་ཏོ་རེད། ཏཱ་ལའི་བླ་མ་ཤི་སྒུག་བརྒྱབ་བསྡད་ཀྱི་འདུག་ག་མི་མང་པོ་ཞིག་ཁ་སང་བཤད་ཀྱི་འདུག་ག་ང་ཚོ་ཚུར་སྟེ་རྒྱལ་བ་རིན་པོ་ཆེ་ཡོད་མེད་ཁྱད་མེད་པ་ཅིག་ཧྲ་ཏག་ཏག་ཅིག་བཟོས་དང་། ཨེ་ནི་ང་ཤི་སྒུག་རྒྱག་བསྡད་ཀྱི་མ་རེད་པ། བྱས་ཙང་གོང་དུ་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེ་མ་གིར་སྦེ་ལ་ཀོ་བི་ལ་ཡ་བཀའ་སློབ་གནང་བ་དེའི་ནང་ལ་ཡ་ད་གང་ལྟར་དེ་དགོངས་པ་དེ་འདྲས་བཞེས་གནང་ཡ་དེ་ལ་ཡ་དགོས་པ་རྒྱུ་མཚན་མང་པོ་ཡོད་ཅེས་བཀའ་གནང་ཤག་ད་ག་ནང་བཞིན་གང་ཚ་ཀ་རང་ཐར་པ་གིས་ད་བཅར་འདྲི་ཞུ་བ་དེའི་ནང་ལ་ཡ་གཅིག་གཙོ་བོ་གཅིག་དེ་གང་ལྟར་གཅིག་གི་ད་གཅིག་ཉིན་རེ་ཉིན་རེ་འགན་ཁུར་ཕལ་ཆེར་གསུང་གི་མེད་འགྲོ་བསམ་བསམ་ཞིག་འདུག་ད་འགན་དེ་བཀའ་བློན་ཁྲི་པའི་གི་ཕྱག་ལ་ཡ་ཡོད་རེད། བྱས་ཙང་ཨ་ནི་དེ་ཚོའི་ཐོག་ལ་ཞེ་དྲག་ཐེ་བྱུས་གནང་མ་དགོས་བྱས་ནས་གང་ལྟར་དམངས་གཙོ་གཅིག་ལམ་ལུགས་ཡང་དག་པ་ཅིག་ལ་ཡ་བསྐྱོད་ཡའི་ཆེད་དུ་ད་གང་ལྟར་དགོངས་པ་བཞེས་ཀྱི་ཡོད། དེ་འདྲའི་གི་བཀའ་སློབ་ཅིག་ཕེབས་ཤག་བཀའ་སློབ་ཕེབས་སྒོ་འདིར་འདུག་བལྟས་དུས་ཙང་ནས་ད་ཅིག་གང་ལྟར་འདས་པའི་ལོ་དཔེ་ད་50རིང་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ད་དམངས་གཙོའི་གི་བརྒྱུད་རིམ་འདི་ལ་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་བསྐྱོན། གང་ལྟར་ཅིག་ད་ལྟ་བར་དུ་ད་དམངས་གཙོའི་གི་འགྱུར་བ་ག་ཚོད་ཕྱིན་པ་འདི་གི་གང་ག་སྐྱབས་མགོན་རིན་པོ་ཆེ་རང་གིས་མར་ཅིག་བཀའ་སློབ་ཕེབས་པ་དང་ཡང་མིན་ན་བཀའ་སྩལ་པ་དང་དེ་འདྲའི་བརྒྱུད་ནས་བྱུང་བ་མ་གཏོགས་ཅིག་གིས་བོད་མི་རང་ནས་ཅིག་ཡ་ད་ཅིག་འགྱུར་བ་བཏང་ཡས་ཀྱི་བསམ་བློ་བཏང་བ་དང་ན་ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ནས་འགྱུར་བ་བཏང་ཡས་བསམ་བློ་བཏང་བ་དེ་འདྲའི་གནས་ཚུལ་མེད་པའི་གནས་སྟངས་ཆགས་ས། བྱས་ཙང་བཀའ་སློབ་ཕེབས་སྒོ་འདིར་བལྟས་པ་ཡིན་ན་ད་གང་ལྟར་བོད་པ་ཚོས་དམངས་གཙོའི་གི་ད་ཅིག་ལམ་ལུགས་འདི་ད་མདུན་སྐྱོད་བྱས་ལ་ཡ་ཕྲན་བུ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ཐུགས་བློ་མ་ཁེངས་པའི་གི་གནས་སྟངས་ཡོད་པ་ཅིག་ད་དེ་ལ་བལྟས་ནས་ད་རིང་གི་ད་ཅིག་བཀའ་སློབ་ཕེབས་པའི་གི་བཟོ་འདྲ་ཅིག་ང་རང་གི་གོ་བ་ལེན་སྟངས་ཅིག་འདི་འདྲ་ཅིག་འདུག་རིན་པོ་ཆེ་འདི་འདྲ་ཅིག་ངོས་འཛིན་གནང་གི་འདུག་ག་འདྲ་ན། ངས་བལྟས་ན་སྐྱབས་མགོན་རིན་པོ་ཆེ་འདི་བཀའ་གསལ་པོ་ཞེ་པོ་ཅིག་གནང་འདུག་ལ། དེ་སྔོན་ཁྱེད་རང་ང་བཀའ་འདྲི་རུ་ཅིག་གནང་སོང་། ངས་དེ་ག་ས་དེ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ཅིག་འགྲེལ་བཤད་རུ་ཞུ་ཡིན་པ་ལ། ད་ལྟའི་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་གི་ལྷོ་ཕྱོགས་ལ་བཀའ་གནང་པ་དེ་ནང་ལ་གསལ་པོ་ཞེ་པོ་ཅིག་འདུག་ལ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕན་ཆད་ག་ས་དེ་ད་ཕྱེད་བགྲེས་ཡོལ་ནས་བགྲེས་ཡོལ་ཕེབས་ཀྱི་ཡིན་གསུང་བ་དེ་ག་རེ་ཐོག་གསུང་གི་ཡོད་མེད་དེ། ད་ཁྱེད་རང་ད་ལྟ་དྲི་བ་དེ་དེ་རེད་པ་ལ། བྱས་ཙང་དེ་བཀའ་གནང་དགོས་པ་དེ། ཅིག་ད་བར་སྐབས་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་དཔེར་ན་ཅིག་ལྷག་པར་དུ་དམངས་གཙོའི་གི་ལམ་ལུགས་ཀྱི་གནས་སྟངས་ཟེར་ནས་མ་བྱུང་དེའི་ཐོག་ལ་ཅིག་ད་ཅིག་ཐུགས་འདོད་མ་ཚིམ་པ་དང་། དེ་གཅིག་པོ་རྐྱེན་ཡིན་གྱི་མ་རེད་བསམ། ངས་ད་ཡིན་ཞུ་བ་ནང་བཞིན་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐོག་མའི་དམ་བཅའ་དེ་རང་རེད་པ་ལ། 69དུ་བ་ནས་བྱས་ཅིག་གསུངས་པ་ཡིན་ཙང་མི་རྒྱལ་བ་རིན་པོ་ཆེ་ངོས་ནས་དཔེ་ད་ཅིག་གང་ཐུབ་ཐུབ་གནང་། ལམ་སྟོན་གནང་། འབད་རྩོལ་གནང་བྱས་ཨ་ནི་ད་གསལ་པོ་གསུངས་འདུག།